ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་29ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་འདི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་ད་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་ད་ལྟ་མོ་སི་ཀོ་ནང་ལ་ཨ་ནི་ཡང་ག་ལ་ད་ཅིག་མི་མེད་གནམ་གྲུ་རེ་བཏང་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཞིག་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་དེ་འདྲ་ཁ་ཟེར་དེ་མི་མེད་གནམ་གྲུ་བཏང་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གནམ་ཐང་ཁ་ཤས་ཅིག་ཨ་ནི་སྒོ་ནས་ག་ལ་ད་ཅིག་སྒོ་རྒྱག་མཁན་བཟོ་ར། ཨ་ནི་སྒོ་རྒྱག་ཡ་ཙམ་མ་ཡིན་པ་ད་གང་ལྟར་ཕེ་ཅིག་གནམ་གྲུ་འཕུར་ས་དེ་རེད། གང་ལྟར་ཕེ་ད་བར་སྣང་གི་ལམ་པ་ཡོད་ད་འདི་གང་ལྟར་ལམ་པ་ཚོ་ལ་ག་ལ་ད་ཅིག་དཀའ་ངལ་དང་འཕྲད་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ཁ་ཟེར་དེ་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འདིར་ནས་ག་ལ་ད་ཅིག་མི་མེད་གནམ་གྲུ་བཏང་ཡ་འདྲ་བོ་དེ་ད་ཁ་སང་ག་ལ་ད་ཚེས་28དེ་ཐེངས་མ་གསུམ་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས་རོ། ད་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ཡུཀ་རེན་ངོས་ནས་ག་ལ་ད་ཅིག་ཕྱོགས་ཡོངས་ནས་ག་ལ་ད་ཅིག་འཆར་གཞི་ཞིག་བཏིང་རྗེས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་དཀའ་ངལ་འདྲེས་མ་གང་ལྟར་ཕར་ར་ཤི་ཡ་ལ་ག་ལ་ད་ཅིག་གནོན་ཤུགས་ཞེ་པོ་སྤྲད་དེ་རེད། གང་ལྟར་པའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་གང་ལྟར་ད་ལྟའི་ཆར་དུ་ཁ་ཟེར་དེ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་ས་ཁུལ་ཀུ་པན་ས་དེ་ཚོ་ཕྱོགས་ནས་ཕལ་ཆེར་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་བ། ཡང་མེད་ན་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་དེར་ད་ཅིག་དམག་མི་ཁྱོན་ཡོངས་ལ་གང་ལྟར་ཅིག་སྟངས་འཛིན་བྱེད་མཁན་གྱི་ཨ་ནི་དམག་སྤྱི་ཆེན་མོ་ད་གྷ་རེ་སི་མོ་ལབ་མཁན་ཁོང་ཚོ་ལ་ཡ་ལ་ཡི་དོ་གང་ལྟར་ཅིག་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ད་ལྟ་ས་ཁུལ་གལ་ཆེ་པོ་ཀོ་རོ་སི་ཀོ་དང་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ཀུ་པན་ས་དེ་ཚོ་ཕྱོགས་སུ་ལ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་བྱས་འདུག་ད་འདི་གསལ་བསྒྲགས་བྱས་པ་ནང་ལྟ་ཡི་གང་ལྟར་ཅིག་རྒྱལ་ཁ་གི་གོ་ད་ཁོ་ཤུགས་ཆེ་ཆུང་ཞིག་མེད་མདོག་གང་ལྟར་ད་ཅིག་ས་ཁུལ་ཀུ་པན་སོགས་སུ་ན་དེ་གང་ལྟར་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མ་གང་ལྟར་ཁོང་ཚོ་གང་ལྟར་དེ་གི་གྲོང་ཁྱེར་ཕྱོགས་ནས་ཡ་ཅིག་འཛུལ་ཡོང་གི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གང་ལྟར་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་ད་གནས་ཚུལ་དེ་ག་རེ་ཐོན་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཅིག་ཡུཀ་རེན་ས་ཁུལ་ཀུ་པན་ས་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་མི་མང་ཚོ་ད་ཅིག་ཉེན་སྐྱོབ་བྱེད་ཀྱི་ཡོད་བ། ཡང་མ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་མི་མང་ཚོ་ད་ཅིག་གང་མགྱོགས་མགྱོགས་གང་ལྟར་ས་ཆ་གཞན་མ་ལ་དབོར་ཡས་དེ་འདྲ་གང་ལྟར་བས་ཐབས་ཤེས་དེ་བྱེད་ཀྱི་གང་ལྟར་གནས་ཚུལ་ཅིག་གང་ལྟར་ཐོན་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་བྱང་ཤར་སོ་སོ་དེ་ས་ཡུཀ་རེན་དམག་མི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་གི་ཡང་གནས་སྟངས་དེ་ལ་གཞིགས་བྱས་རྒྱ་ཡུཀ་རེན་ངོས་ནས་ཡང་ཅིག་འཆར་གཞི་གསར་བ་ཡང་མ་གང་ལྟར་ཅིག་ར་ཤི་ཡའི་གང་ལྟར་ཅིག་ཚུར་རྒོལ་དུ་བཀག་ཡ་ཆེད་དུ་ཡང་རྒྱ་གང་ལྟར་ཁོང་ཚོས་བས་ད་ཅིག་ཐབས་ཤེས་ད་ཕྱིར་ད་ནས་ཐབས་ཤེས་བྱས་པ་ནང་ད་ཡི་ད་དེ་གི་བས་ཁྱད་པར་བཟོ་ཐུབ་ཀྱི་མིན་ད་ང་ཚོ་རྗེས་ལ་ལྟ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་དམིགས་ཡུལ་དང་འཆར་གཞི་བཏིང་བ་ནང་ད་གི་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཀུ་པན་ས་དང་དེ་གི་མཉམ་དུ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་ཡུཀ་རེན་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་དེ་ཚོ་ཨ་ནི་ཁོང་ཚོ་གི་ད་ཅིག་ཟ་ཐུབ་ཀྱི་ཡོད་མེད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་28ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་དེ་ཚོ་ལ་ཡིན་ན་ཡང་མ་གང་ལྟར་མ་འོངས་པ་ད་ཡུཀ་རེན་ཕྱོགས་ནས་གང་ལྟར་ཅིག་ར་ཤི་ཡ་མཉམ་དུ་ཞི་བའི་གི་གྲོས་བསྡུར་ད་བྱེད་ཆོག་ཆོག་ཡིན། གང་ལྟར་བས་དེ་གྲ་སྒྲིག་ཚང་མ་ཡོད། རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་ཞི་བའི་གྲོས་བསྡུར་བྱེད་ཀྱི་ན་དེ་དེའི་གྲོས་བསྡུར་བྱེད་སྐབས་སུ་ད་ར་ཤི་ཡ་དེར་ད་ཅིག་ཆ་རྐྱེན་བསྟན་པ་ནང་ད་ཡི་གང་ལྟར་ཡུཀ་རེན་ས་ཆ་ག་ལ་གང་འཚམ་ཅིག་ཕར་ར་ཤི་ཡ་ལ་སྤྲད་ཀྱི་ཡོད། དེ་འདྲ་གང་ལྟར་ཅིག་ཆ་རྐྱེན་དེ་ཚོ་དེ་གི་ཆ་རྐྱེན་ཚོ་ཁས་ལེན་བྱེད་ཐུབ་ཀྱི་མ་རེད། རྡོག་རྡོག་བཤད་ན་ས་ཆ་གང་ལྟར་ཅིག་སྤྲད་ཀྱི་ནས་གང་ལྟར་ཚང་མ་སྤྲད་མིན་པ་ཡང་མ་གང་ལྟར་ཅིག་ས་ཆ་ཅིག་སྤྲད་མིན་པའི་དེ་འདྲ་གང་ལྟར་བས་སྐད་ཆ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱས། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོ་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་པ་དང་གྲོས་བསྡུར་བྱེད་ད་ཅིག་གྲ་སྒྲིག་ཡས་ལག་ཡ་བྱེད་ཙམ་ཅིག་མ་གཏོགས་གང་ལྟར་ཕེ་གྲོས་བསྡུར་བྱེད་ཐུབ་པ་དཔེ་ཁག་པོ་རེད་འདུག་གང་ལྟར་ད་ལྟ་ཚེ་ལ་ཁོ་ཞི་བའི་གྲོས་བསྡུར་བྱེད་སྐབས་སུ་ཕྱོགས་གཉིས་ཆ་གི་དེ་ལ་མོས་མཐུན་ཡོད་རྒྱུ་ཕྱོགས་གཉིས་ཆ་གི་གང་ལྟར་ད་དེ་གང་ལྟར་ཁ་ལོ་ད་ཅིག་ལྟ་སོ་ཡོད་རྒྱུ་ཅིག་ག་ལ་གྲོས་བསྡུར་བྱེད་རོགས་ཡིན་ན། ད་གང་ལྟར་ར་ཤི་ཡའི་ཕྱོགས་ནས་གྲོས་བསྡུར་བྱེད་ཀྱི་ད་ཅིག་ཁོ་ཚོ་གི་འཆར་གཞི་བཏིང་སྟངས་ཡིན་ན་རེད། ད་ལྟ་ཚུར་ཕྱོགས་ད་ལ་ཡུཀ་རེན་ཕྱོགས་ནས་གང་ལྟར་ད་འཆར་གཞི་བཏིང་ཚང་མ་རྦད་ལོགས་ཀ་ཆགས་ཡོད་དོ། རྦད་དེ་ཨིན་ཇི་སྐད་དུ་མ་ཐོག་ཨོ་པོ་ཟིཊ་ཆགས་འགྲོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་ད་གྲོས་བསྡུར་བྱས་ཏེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དཔེར་ན་ག་རེ་ཟེར་དེ་ཕར་ས་ཆ་བློས་གཏོང་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ ཛེ་ལན་སི་ཀིའི་ངོས་ནས་ཁ་ལོ་ད་ཅིག་ཞི་བའི་འབྲེལ་གཏུག་ཞིག་སང་ཚོ་ལ་ད་ཅིག་ཆ་རྐྱེན་ཡིན་ན་མེད་ག་ད་འཆར་གཞི་གལ་ཆེ་བོ་ཅིག་ག་རེ་བཏིང་གི་རེད་ཟེར་ན། ད་འདི་གང་ལྟར་དཔེར་ན་སང་ཉིན་གནངས་ཉིན་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཞི་བའི་འབྲེལ་གཏུག་བྱས་ན། ཨ་ནི་འདི་གི་འབྲེལ་གཏུག་བྱེད་མཁན་དམིགས་ཡུལ་དེ་རྦད་དེ་དམག་དེ་རྦད་དེ་ཡོངས་སུ་མཇུག་སྒྲིལ་ཆེད་དུ་འབྲེལ་གཏུག་དེར་གལ་བྱེད་ཀྱི་མེད་ཟེར་ནས་དེ་འདྲ་བྱེད་འཆར་གཞི་ཡང་མེད། ཡིན་ན་ད་དེ་འབྲེལ་གཏུག་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་ཨིན་ཇི་སྐད་དུ་མ་སོང་ན་ceasefire ལབ། ceasefire ལབ་སྐབས་སུ་ཉི་མ་ཁ་ཤས་རིང་ལ་ཨ་ནི་དམག་མཚམས་བཞག་ག་ཆེད་དུ་ཨ་ནི་དེ་འདྲའི་འབྲེལ་གཏུག་བྱས་ཡིན་རོ། ད་དེ་ཉི་མ་ཁ་ཤས་རིང་ལ་ད་དམག་མཚམས་བཞག་གི་ཡིན་ན་རྡོག་རྡོག་གང་ལྟར་ད་ཅིག་དེ་གི་ཉི་མ་ཟེར་ནས་ད་ཅིག་དམག་དེ་ཡོངས་སུ་གང་འདྲ་མཇུག་སྒྲིལ་འདུག་ཨ་ནི་དཀའ་ངལ་དེ་ཡོངས་སུ་གང་འདྲ་མཇུག་སྒྲིལ་ལབ་མཁན་ཚོ་གང་ལྟར་ད་ཅིག་གྲ་སྒྲིག་བྱེད་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་གྲོས་བསྡུར་དེ་བྱས་ཡིན་པའི་སྐད་ཆ་ཛེ་ལན་སི་ཀིས་བཤད་ཀྱི་འདུག་བ། འོ་ད་དེ་གང་ལྟར་ད་ཅིག་གྲོས་བསྡུར་བྱས་ནས་ཡང་མ་གང་ལྟར་དེ་གྲོས་བསྡུར་བྱེད་དམིགས་ཡུལ་གཙོ་བོ་ཅིག་ལྟ་ཡི་སྐབས་སུ་དེ་ར་ཤི་ཡས་ཁྱོན་ནས་ཁས་ལེན་བྱེད་ཐུབ་ཡ་རེད་མི་འདུག་བ། ད་སྤྱིར་བཏང་ག་རེ་ཟེར་དེ་ཨིན་ཇི་སྐད་དུ་མ་སོང་ན་ceasefire ཡང་མ་གང་ལྟར་ད་ཅིག་ཉི་མ་ཁ་ཤས་དམག་མཚམས་བཞག་ག་ཡི་གྲོས་བསྡུར་བྱེད་སྟངས་ཡིན་ནའི་དེ་གི་ཆ་རྐྱེན་དེ་ཡུཀ་རེན་ཁ་སང་དུ་བསྟན་རུ་བ། ཡིན་ན་དེ་ར་ཤི་ཡས་ཁྱོན་ནས་ཁས་ལེན་བྱེད་མི་བ་བས་དེ་ར་ཤི་ཡས་ག་རེ་ཟེར་ན་ད་དེ་བས་དེ་ཡུཀ་རེན་གྱི་གཡོ་ཇུས་རེད། ག་རེ་གཡོ་ཇུས་རེད་ཟེར་ན། གལ་སྲིད་དཔེར་ན་ཟླ་བ་གཅིག་དང་ཉི་མ་ཁ་ཤས་ཅིག་དམག་མཚམས་བཞག་ཡོད་ན་དེའི་ནང་ལ་ཡང་ཡུཀ་རེན་མགོ་ནས་བས་དེ་ད་ཅིག་མཚོན་ཆ་སུ་ཡག་རུ་དང་མགོ་ནས་གང་ལྟར་བས་གྲ་སྒྲིག་གསར་བ་དང་དམག་སྤྱི་གསར་བ་བཏིང་གི་བཟོ་དེར་སོང་ཙང་དེ་ལ་གང་ལྟར་ར་ཤི་ཡས་ཁྱོན་ནས་རྒྱབ་སྐྱོར་བྱེད་ཡས་མ་རེད་བ། དཔེར་ན་དེ་ཉི་མ་ཁ་ཤས་དམག་མཚམས་བཞག་ཡ་དང་ཟླ་བ་གཅིག་གཉིས་དམག་མཚམས་བཞག་ཡ་དེ་ལ་སུ་གིས་རྒྱབ་སྐྱོར་བྱེད་ཟེར་ན་ད་དེ་ཡུཀ་རེན་དང་ཡུ་རོབ་ཀྱིས་རྒྱབ་སྐྱོར་བྱེད་ཡོད་རེད་བ། ཡིན་ན་དེ་ལ་ག་རེ་ཟེར་དེ་ར་ཤི་ཡ་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྒྱབ་སྐྱོར་བྱེད་མི་བ། ཨ་རི་རྒྱབ་སྐྱོར་བྱེད་མི་བ། ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དེ་དང་འབྲེལ་བའི་དོན་དྲི་བ་དྲིས་སྐབས་སུ་ད་དེ་སྲིད་འཛིན་ཊམ་གྱིས་ག་ལེ་ག་རེ་ཟེར་ན་ད་དེ་ཆོ་མི་འདུག་ལབ་རེད། ད་དམག་མཚམས་བཞག་ན་རྦད་དེ་དམག་མཚམས་བཞག་མེད་དོ། ཉི་མ་ཁ་ཤས་རིང་དམག་མཚམས་བཞག་གི་གལ་མི་འདུག་ལབ་སྐད་ཆ་བཤད་འདུག་བ། ད་འདི་གི་སྐད་ཆ་ད་དོ་ཐོག་ཊམ་དང་པུ་ཏིན་ཐུག་ཚར་ནི་ཨ་ནི་དེ་འདྲའི་སྐད་ཆ་བཤད་འདུག་འོ་དེར་སོང་ཙང་གང་ལྟར་ཨ་རི་དང་ར་ཤི་ཡ་དེ་ལ་ཤི་ལ་རྒྱབ་སྐྱོར་བྱེད་མི་བ། ད་ཡིན་ན་ཡང་ཁ་སང་དུ་གནས་ཚུལ་ཁ་ཤས་ལྟ་ཁོ་ཡང་སྲིད་འཛིན་ཊམ་གྱིས་དེ་ལ་རྒྱབ་སྐྱོར་ཡོད་བཟོ་རེད་འདུག་གང་ལྟར་ད་རྒྱབ་སྐྱོར་ཙམ་མ་ཡིན་པར་སྲིད་འཛིན་ཊམ་གྱིས་ཡང་དེ་འདྲ་བོ་ཕའི་འཆར་གཞི་དེར་བསྟན་གྱི་འདུག་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ད་ལྟ་ཙེ་ལ་ད་ཡུཀ་རེན་ཕྱོགས་ནས་འབྲེལ་གཏུག་བྱས་བསྡད་པ་དང་གང་ལྟར་ཕའི་ད་ཅིག་འཆར་གཞི་དེ་ད་དེ་འཆར་གཞི་ཚོ་ལ་ར་ཤི་ཡས་རྒྱབ་སྐྱོར་བྱེད་ཐུབ་མེད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དཔེར་ན་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་བ། ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ར་ཤི་ཡ་དེ་རེད་ད་ཅིག་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་སྐད་ཆ་ད་རང་བཤད་ཀྱི་འདུག་བ། སྐད་ཆ་ག་རེ་བཤད་ལབ་ན་ད་དེ་ག་ད་ལྟ་ཙེ་ལ་ཡུཀ་རེན་མཉམ་དུ་ཨ་ནི་ར་ཤི་ཡའི་ངོས་ནས་ད་ཅིག་ཞི་བའི་གྲོས་བསྡུར་དེ་རེད་ཁེ་ཁུ་བྱེད་ཐུབ་ཡ་ཁོ་རང་ཡ་མ་ལབ་བ། ག་རེ་བྱེད་ཡ་མ་རེད་ཟེར་ན་ད་གང་ལྟར་ཕའི་ཞི་བའི་གྲོས་བསྡུར་བྱེད་གང་ལྟར་ད་སྒོ་ཡིན་ན་གང་ལྟར་ལམ་ཁ་ཚང་མ་ཡུཀ་རེན་གྱིས་བཀག་ཚར་ཡ་མ་གང་ལྟར་སྒོ་ཚང་མ་བརྒྱབ་ཚར་ཤག་ཨ་ནི་སྒོ་བརྒྱབ་ཚར་ཙམ་མ་ཡིན་པ་ཨ་ནི་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཚོ་ཡུཀ་རེན་གྱིས་ཁས་ལེན་ཁོ་རང་བྱེད་ཀྱི་མི་འདུག་ཟེར། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་གྲོས་བསྡུར་བྱེད་ཐུབ་ཀྱི་མ་རེད་ལབ་སྐད་ཆ་བཤད་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་ད་ཁོ་གཉིས་ཀྱི་དཀའ་ངལ་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བར་འདུམ་རྒྱག་ཡ་ད་ཐབས་ཤེས་མང་པོ་བྱེད་ཡ་དེ་ཡིན་ན་བྱས་པ་ནང་དེ་གང་ལྟར་ཕྱོགས་གཉིས་ཀ་གི་གང་ལྟར་ཆ་རྐྱེན་དེ་ད་རུང་ཡང་གང་ལྟར་ག་ལ་གང་འཚམ་མཁྲེགས་པོ་ཞིག་ལ་དེ་འདུག་དེར་སོང་ད་དེ་གང་ལྟར་དཀའ་ངལ་དེ་སེལ་ཁག་པོ་འདྲ་བོ་ཅིག་ཆགས་ཀྱི། ཨ་ནི་དམིགས་སུ་བཀར་གྱི་ད་གང་ད་ལྟ་ཟེར་ལ་ཁྱོན་ཡོངས་ནས་ལྟ་ཡི་སྐབས་སུ་ཕྱོགས་གཉིས་ཆ་ག་ལ་གང་འཚམ་ད་ཅིག་གནས་སྟངས་དང་མ་སོ་ཏོག་ཙམ་ཡག་པོ་ཅིག་སྒང་ལ་ཡོད་པའི་བཟོ་འདྲ་རེད་འདུག་བ། ད་སྤྱིར་བཏང་དམག་སྲིད་ནང་ལ་ཡུཀ་རེན་ལ་དཀའ་ངལ་འཕྲད། ཡུཀ་རེན་ལ་ཕམ་ཁ་ཅིག་ད་རག་གི་ཡར་དེ་ན་དེ་ག་དེ་གི་ཕམ་ཁ་དེར་བརྟེན་ཅིག་རྦད་དེ་ཡུཀ་རེན་རྦད་དེ་སྦོ་ལུག་ཡ་དེ་ད་ལྟ་གལ་ཆགས་མི་འདུག་བ། དེ་ལས་ལྡོག་སྟེ་ད་རུང་ཡུཀ་རེན་ཕར་ར་ཤི་ཡ་ལ་འཛིང་ན་འཛིང་ཐུབ་ཡ་ཡོད་རྒྱུ་ཕར་བཀག་ན་བཀག་ཐུབ་ཡ་ནུས་པ་དེ་ཡོད་པའི་བཟོ་འདྲ་རེད་འདུག་བ། ཨ་ནི་དེ་ཙམ་ཡུཀ་རེན་དེ་བས་ཙམ་མ་ཡིན་ཕར་ཕྱོགས་དེ་ལ་ར་ཤི་ཡ་ལ་ལྟ་བ་ནས་གང་ལྟར་ད་ཅིག་འཛིང་ང་ན་ཕེ་ན་ས་ཆ་ཁ་ཤས་ཟ་ཐུབ་ཀྱི་ཡོད་བ། ཡིན་པ་གང་ལྟར་ཕེ་ན་དེ་གང་ལྟར་ད་ཅིག་ཁེ་བཟང་རག་གི་ཡོད་དེ་རིང་གནས་སྟངས་རེད་འདུག་འོ་དེ་འདྲའི་སྐབས་སུ་གང་ལྟར་ཕྱོགས་གཉིས་ཆ་གང་ལྟར་དེ་གནས་སྟངས་ཡག་པོ་ཞིག་ལ་ཡོད་སྐབས་སུ་ཨ་ནི་སྐད་ཆ་བཤད་བདེ་བ་བྱེད་མི་འདུག་བ། དེ་ག་རེ་ཟེར་གྲོས་བསྡུར་བྱེད་ཐབས་ཤེས་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དང་ད་ཁོ་གཉིས་དཀའ་ངལ་སེལ་མ་ཐུབ་གནད་འགག་ཐུག་ས་གཙོ་བོ་ཞིག་དེ་འདྲ་འདྲ་བོ་ཕལ་ཆེར་ད་རེད། ད་དེ་ང་རང་གང་ལྟར་ད་ལྟ་སྟངས་འདྲ་བོ་ཅིག་ཆ་བཞག་ན་ད་དེ་མཉམ་ཡང་ང་ཚོ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ཁ་སང་ཛེ་ལན་སི་ཀི་ཡིན་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ད་ལས་ཀྱི་ཕལ་ཆེར་བདུན་ཕྲག་ད་གང་ལྟར་བདུན་ཕྲག་མཇུག་སུ་ནང་ལ་ཛེ་ལན་སི་ཀི་དང་ནི་ཡུ་རོབ་འགོ་ཁྲིད་ཚོ་ཡང་འགོ་ནས་ཅིག་ཐུག་གི་རེད་འདུག་ཨ་ནི་དེ་ཐུག་གི་ཡང་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་མཉམ་དུ་ད་དམག་མཚམས་བཞག་ཡ་དེ་རེད་གྲོས་ཆོད་ཅིག་བཟོ་གི་འདུག་ད་དེ་གི་གྲོས་ཆོད་ཚོ་ལ་འགོ་ནས་གང་ལྟར་བས་གྲོས་བསྡུར་བྱས་འགོ་ནས་གང་ལྟར་བས་ད་ཅིག་འཆར་གཞི་བཏིང་ཡ་ཆེད་དུ་ཨ་ནི་ཛེ་ལན་སི་ཀི་དང་ཡང་གང་ལྟར་ཅིག་ཡུ་རོབ་འགོ་ཁྲིད་ཚོ་ཅིག་ཐུག་གི་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་དེ་ལྟ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཡང་ད་ག་རེ་བ་འདྲ་བོ་ཅིག་ག་རེ་བཤད་ད་དེ་ད་ལྟ་ཕལ་ཆེར་ཡོང་བཞིན་པའི་ད་ཚེས་29་ཡང་མ་ད་དེ་རིང་29་རེད། ཕལ་ཆེར་ད་29་30་སུ་ནང་ལ་སྲིད་འཛིན་ཊམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཅིག་ཐུག་པའི་དེ་འདྲའི་གང་ལྟར་བས་ད་ཚོད་དཔག་བྱས་ཡོད་བ། ད་ལྟ་དེ་ལྷོ་ཀོ་རི་ཡའི་ནང་ད་ལྟ་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་མངའ་ཁུལ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དུ་ཅིག་ཚོགས་འདུ་སོགས་ད་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཞི་ཅིན་ཕིང་དང་སྲིད་འཛིན་ཊམ་ཐུག་པའི་སྐད་ཆ་གང་ལྟར་ཚེ་རིང་ཚེ་དཔག་ད་དེ་ཚོད་དཔག་བྱས་ནང་ད་ག་ནི་གལ་སྲིད་ཐུག་ཐུབ་ན་དེའི་སྐབས་སུ་སྲིད་འཛིན་ཊམ་ངོས་ནས་ཞི་ཅིན་ཕིང་ལ་ཕར་ད་རྦད་དེ་གནོན་ཤུགས་སྤྲད་རོགས། གནོན་ཤུགས་ག་སྤྲོད་སོང་ད་དེ་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་སོང་རྗེས་རྒྱ་ནག་གི་ངོས་ནས་ད་གང་ལྟར་ ཞི་དྲག་གཉིས་ཆ་གི་ཐོག་ནས་ར་ཤི་ཡ་ལ་རྒྱབ་སྐྱོར་མང་པོ་བྱས་རོགས། ད་དེ་གི་རྒྱབ་སྐྱོར་ཚོ་ད་ལྟ་ཚེ་ལ་གང་ལྟར་ཅིག་མཚམས་བཞག་ཡའི་ཆེད་དུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཕར་ཞི་ཅིན་ཕིང་ལ་ད་གནོན་ཤུགས་སྤྲད་ཡ་ཡིན་ན་ཡང་མིན་གང་ལྟར་ཕར་དེ་ཚོ་སྒང་ལ་འབྲེལ་གཏུག་དེ་འདྲ་བྱེད་དགོས་ཀྱི་ཡོད། དེ་ལ་ཡང་གང་ལྟར་ཕར་རེ་སྐུལ་འདྲ་བོ་ཅིག་ཞུས། ཨ་ནི་ད་དེ་གི་མཉམ་ད་ལྟ་ག་ཟེར་ཛེ་ལན་སི་ཀི་ངོས་ནས་ད་ཁྲོམ་ལ་དེ་འདྲ་རེ་སྐུལ་ཞུས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡུ་རོབ་ལ་ཡང་རེ་སྐུལ་ཞུས་འདུག་ཡུ་རོབ་ལ་རེ་སྐུལ་ག་རེ་ཞུས་ཤག་ལབ་ན་ད་དེ་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་སྒང་ལ་ད་ཅིག་ཕར་ཐབས་ཤེས་མང་པོ་བྱས་ཡོད་བཟོ་འདྲ་ཡང་མིན་གང་ལྟར་ཕར་ད་ཅིག་ཕྱོགས་ཡོངས་ནས་གང་ལྟར་ད་དེ་སྒང་ལ་ཅིག་ཤུགས་རྒྱག་ག་དེ་དང་ཤུགས་རྒྱག་ནང་ད་གི་དེ་ལས་སླ་བོར་སེལ་ཐུབ་པའི་དེ་ཁག་པོ་རེད་འདུག་བ། ད་ངས་སྔོན་ལ་མང་པོ་ལབ་ཡིན་པ་དེ་སེལ་ཐུབ་ཀྱི་མེད་པ། འོ་ད་དེ་སེལ་ཐུབ་ཀྱི་མེད་པ་སོང་ཙང་ད་ད་རུང་ཡང་ད་ད་ལྟ་ལོ་བཞི་པ་འགྲོ་ཡོད་རེད། ད་དུང་ལོ་གཉིས་གཅིག་གཉིས་འགོར་སྲིད་ཀྱི་རེད་བ། དེ་ང་ཚོ་ཧ་གོ་ཡ་མ་རེད། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་ཡུཀ་རེན་གྱི་གྲ་སྒྲིག་བྱེད་དགོས་རེད་བ། འོ་ད་དེ་གྲ་སྒྲིག་བྱེད་ཆེད་དུ་ཨ་ནི་ཡུ་རོབ་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་དེ་མུ་མཐུད་བྱེད་རོགས་བྱེད། ཨ་ནི་རྒྱབ་སྐྱོར་བྱེད་ཀྱི་ད་གང་ལྟར་ད་ལོ་གཅིག་གཉིས་དམག་དེ་ལྷག་ཡིན་ན་དེའི་སྐབས་སུ་ཡུཀ་རེན་མུ་མཐུད་སོ་སོ་རྐང་པ་སྒང་ལངས་ཐུབ་ཡ་སོ་སོ་ཡི་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཁ་གཏད་བཅག་ཐུབ་ཡ་ཆེད་དུ་ཨ་ནི་ཡུ་རོབ་ངོས་ནས་དེ་འདྲ་གི་རྒྱབ་སྐྱོར་དེར་བྱེད་དགོས་ཀྱི་ཡོད་ཡང་གསལ་བསྒྲགས་འདྲ་བོ་གང་ལྟར་རེ་བ་འདྲ་བོ་ཅིག་གང་ལྟར་ཞུས། ཨ་ནི་ཡུ་རོབ་ངོས་ལ་དེ་འདྲ་རེ་བ་ཞུས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་དུ་ཁ་ཟེར་དེ་ཡུ་རོབ་ངོས་ནས་ཕར་ད་ཡུཀ་རེན་ལ་དཔལ་འབྱོར་དང་དམག་དང་རོགས་སྐྱོར་བྱེད་ཆེད་དུ་ཁོང་ཚོ་གི་ད་འཆར་གཞི་གལ་ཆེ་བོ་ཅིག་ག་རེ་བཏིང་རེད་ཟེར་ན་ད་དེ་ད་ཡུ་རོབ་ངོས་ནས་དེ་ད་ཅིག་གཞུང་བཞེས་བཏང་རྒྱུ་དེ་ད་ཅིག་ར་ཤི་ཡའི་དངུལ་ཚོ་ཚོང་ད་ཕར་འགྱུར་བ་ཞིག་བཏང་རྗེས་ཨ་ནི་ཡུཀ་རེན་ལ་བཏང་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་དེ་གི་འཆར་གཞི་དེ་ལ་ཁ་སང་དུ་དེ་དཀའ་ངལ་འཕྲད་སོང་། གང་ལྟར་ཡུ་རོབ་ནང་ལ་རྒྱུ་རྒྱལ་ཁབ་ཁ་ཤས་ཀྱིས་དེ་ལ་རྒྱབ་སྐྱོར་མེད་པ་ཡང་དེ་ལ་དེ་གང་ལྟར་དཀའ་ངལ་འཕྲད་སོང་། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ལམ་སང་དེ་གི་འཆར་གཞི་དེ་གང་ལྟར་ཕར་ཐག་གཅོད་གལ་ཆེ་ཐུབ་ཡོད་མ། འོ་དེ་འདྲ་སོང་ཙང་ད་དེའི་འཆར་གཞི་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པའི་སྲིད་འཛིན་ད་ལྟ་ཨུར་སུ་ལ་ཝོན་ཌར་ལ་ཡན་ད་རྨོ་ལགས་ཞུ་བ་མོ་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ན་ཨ་ནི་དེའི་གང་ལྟར་ད་ཅིག་འཆར་གཞི་དེ་ཅིག་ལག་ལེན་བསྟར་ཐུབ་ཡ་ག་དེ་གི་ད་འཆར་གཞི་དེ་ད་ཐག་གཅོད་ག་དེ་བྱེད་ཐུབ་ས་ལ་ད་དེ་སྤྱི་ཟླ་12ནང་ལ་གང་ལྟར་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་པ་གང་ལྟར་བྱེད་ཐུབ་པའི་དེ་རེ་བ་ཡོད་དེ་འདྲ་གང་ལྟར་མོ་རང་ཡིན་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་ད་ལྟ་ཁ་སང་དང་དུ་ཁ་ཟེར་དེ་དེ་འདྲ་ཨ་རི་གི་ངོས་ནས་ད་ཕར་ར་ཤི་ཡ་དེར་ད་ཅིག་སྣུམ་གྱི་བཟོ་གྲྭ་གཉིས་ལ་དཔལ་འབྱོར་ཉེས་པ་བཏང་། དེ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ཁར་ད་ཅིག་སྣུམ་ཉོ་མཁན་གྱི་རྒྱལ་ཁབ་མང་པོ་ལ་གནོན་ཤུགས་སྤྲད་ཡིན་པ། གནོན་ཤུགས་སྤྲད་ཙམ་མ་ཡིན་པ་དཔེར་ན་རྒྱ་གར་ལ་ད་དཔལ་འབྱོར་ཉེས་པ་བཏང་རེད་བ། ད་གང་ལྟར་ར་ཤི་ཡ་ཚོ་སྣུམ་ཉོ་ཡ་དེ་མཚམས་བཞག་གི་ཡོད་བ། ཡང་མ་གང་ལྟར་ད་ཅིག་གང་ལྟར་ད་ཅིག་སྣུམ་ཉོ་ཡ་དེ་གང་ལྟར་ད་ཅིག་གང་ལྟར་ད་ཅིག་གང་ལྟར་རྒྱལ་ཁབ་གཞན་མར་ཉོ་དགོས་དེར་གནོན་ཤུགས་མང་པོ་སྤྲད་པ། ད་དེ་གནོན་ཤུགས་སྤྲད་སོང་ལ་ཨ་ནི་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ཀྱིས་ནས་ད་ཅིག་སྐད་ཆ་ག་རེ་བཤད་ཀྱི་ལབ་ན་ད་དེ་གང་ལྟར་རྒྱལ་ཁབ་ཁོ་རང་ཚོ་གི་ཐོབ་ཐང་རེད། རྒྱལ་ཁབ་ཁོ་རང་ཚོ་ཡི་ད་ཅིག་ཁོ་རང་ཚོ་ཡི་ད་འདོད་པ་རེད། གང་ལྟར་ར་ཤི་ཡའི་སྣུམ་ཉོ་མ་ཉོ་དེ་ཁོ་རང་ཐོབ་ཐང་མ་གཏོགས་ད་དེ་སྒང་ལ་ཨ་རི་གིས་ནས་དེ་ཁ་ལོ་ད་གནོན་ཤུགས་ཅིག་སྤྲད་སོང་། ད་ཡང་ན་ཡང་མ་ན་ཨ་རི་གིས་ཅིག་དཔེ་གང་ལྟར་ད་ཅིག་ཐག་གཅོད་རོགས་བྱས་རྗེས་ཨ་ནི་དེ་ལ་འགྱུར་བ་གང་ཡང་བཏང་ཐུབ་ཡ་མ་རེད་ལབ་ནས་དེ་འདྲ་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་པེ་སི་ཀོབ་ཀྱིས་དེ་འདྲ་གསལ་བསྒྲགས་བྱེད་ཀྱི་ཡོད་པ་ཡིན་ན་ད་གང་ལྟར་ད་ཁ་སང་དུ་ཨ་རི་གིས་ནས་ད་ཅིག་རྒྱ་གར་ལ་དཔལ་འབྱོར་གྱི་ཉེས་པ་དང་ཨ་ནི་དེ་ཙམ་མ་ཡིན་པ་གནོན་ཤུགས་རབ་དང་རིམ་པ་མང་པོ་སྤྲད་དེ་གི་འཕྲད་ནི་གང་ལྟར་རྒྱ་གར་གྱི་ངོས་ནས་ར་ཤི་ཡ་ཚོ་སྣུམ་ཉོ་ཡ་ཚོ་ཏོག་ཙམ་ཅིག་འགྱུར་བ་འགྲོ་བའི་དེར་གནས་ཚུལ་ཐོན་གྱི་འདུག་སྤྱིར་བཏང་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མང་པོ་ལབ་སོང་། ད་ཅིག་སྲིད་འཛིན་སྲིད་བློན་མོ་དི་ངོས་ནས་ཁྲོམ་ལ་རྦད་དེ་ཁས་ལེན་བྱས་སོང་ཟེར། ད་སྣུམ་ཉོ་ཡ་ཚོ་འགྱུར་བ་བཏང་ཡིན་པ། ད་སྤྱིར་བཏང་ད་ལྟ་ལམ་སང་བཏང་ཐུབ་ཡ་མ་རེད། དེ་ནས་གང་ལྟར་གང་མགྱོགས་འགྱུར་བ་བཏང་ཡིན་པའི་དེ་འདྲའི་ཁས་ལེན་བྱས་པའི་སྐད་ཆ་དེ་ཁྲོམ་བཤད་སོང་། ད་ཡིན་ན་དེའི་སྐབས་སུ་ད་རྒྱ་གར་གྱིས་དེ་འདྲའི་ཁས་ལེན་བྱས་པ་རེད་ཟེར་གསལ་བོ་གསལ་བཤད་དེ་འདྲ་གལ་ཆེ་ཡ་མ་རེད་ན་གང་ལྟར་དེའི་སྐབས་སུ་ཁྲོམ་ལབ་སོང་། འོ་ད་དེ་ལབ་པ་ནང་ད་ཡིན་ད་མདང་དགོང་དུ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་དེ་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་དེར་ད་ཅིག་རྒྱ་གར་གྱི་སྣུམ་གྱི་བཟོ་གྲྭ་ཡིན་ན་དེ་མང་པོ་ཞེ་པོ་ཅིག་ནས་ར་ཤི་ཡ་ཚོ་སྣུམ་ཉོས་རེད་བ། ད་ད་ལྟ་བར་དུ་འོ་ད་དེ་གི་སྣུམ་ཉོ་བའི་དེ་ཚོ་ད་གང་ལྟར་སྣུམ་མ་ཉོ་སྔོན་ལ་དང་པོ་ཕར་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨོ་ཌར་ལབ་དགོས་རེད་བ། དང་པོ་ཕར་ད་དེ་མངགས་དགོས་རེད་བ། ད་ང་ཚོ་ཟླ་བ་རྗེས་མ་དེ་ལ་སྣུམ་དེ་ཚོ་དགོས་ཟེར་མངགས་རེད་བ། ད་དེ་མངགས་ཡ་དེ་ཞེ་པོ་ཞིག་ཉུང་རུ་འགྲོ་ཤག་ལབ་རེད། ཉུང་རུ་འགྲོ་ཙམ་མ་རྒྱ་གར་ནང་ལ་ཡོད་སྣུམ་བཟོ་གྲྭ་མང་པོས་གང་ལྟར་དེ་ད་གང་ལྟར་ཟླ་བ་རྗེས་མ་ཉོ་གང་ལྟར་མངགས་ཉོ་བྱས་འདུག་གང་ལྟར་བཀག་ཚར་ཡོད། དེ་ཡང་གང་ལྟར་ཕེ་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ཏིས་གང་ལྟར་ད་རྒྱ་གར་གྱི་ཐབས་ཤེས་གཉིས་པ་ཞིག་བཏང་གི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་ཡང་དེ་བས་དེ་ག་ཚོད་བཀག་ཐུབ་དེ་ང་ཚོ་རྗེས་ལ་འདྲ་ག་ཚོད་ཡང་དེ་ད་དེ་རྒྱ་གར་གཞུང་ཁོ་རང་ཡང་དེ་རེད་སྣུམ་སྐམ་པོ་སྣུམ་གྱི་ད་དེ་རེད་ཚོང་གཉེར་ཁང་ཚོ་ཡང་དེ་བས་དེ་བཀག་ཡོད། དེ་རེད་གསལ་བསྒྲགས་དེ་གལ་ཆེ་གི་མི་འདུག་བ། འོ་དེ་ར་སོང་ཙང་ཡང་དེ་ད་ངའི་གནས་ཚུལ་གྱི་བས་དེ་བཀག་ཡོད་ན་ག་ཚོད་ཅིག་བཀག་ཡོད་མེད་ཐུང་ཐུང་ཐུང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་ཉིན་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཡུཀ་རེན་ཐོག་ལ་ཆ་མཚོན་པ་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ཡུཀ་རེན་ རྒྱལ་ཁབ་ཁོ་རང་ངོས་ནས་ད་ཅིག་མཚོན་ཆ་མང་པོ་ཞེ་པོ་བཟོས་རོ། ཨ་ནི་དམིགས་སུ་བཀར་བྱས་ཕར་དེ་མི་མེད་གནམ་གྲུ་མང་པོ་ཞེ་པོ་བཟོས་རོ། ད་དེ་ཟེར་བ་ནང་དེ་གང་ལྟར་ཡུཀ་རེན་ངོས་ནས་དེ་རེད། ད་དེ་འདྲའི་མཚོན་ཆ་རིགས་ཕར་ཅིག་བཙོང་གི་ཡོད་པའི་བཟོ་གང་ལྟར་ཅིག་ཡིན་ས་རོ། ད་དེ་འདྲའི་གང་ལྟར་བཙོང་ཡ་བཟོ་ད་ཅིག་ད་ལན་ཟླ་བ་རྗེས་མ་དང་འགོ་བཙུགས་རྗེས་ཚང་མ་གང་ལྟར་ཡང་མཚམས་བཞག་གི་ཡོད། དེ་འདྲའི་གང་ལྟར་ཕར་ད་གནས་ཚུལ་ཅིག་ཐོན་གི། དེ་བཞིན་ད་དེ་ཉི་མ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཕལ་ཆེར་ཚེས་27ཉིན་དང་ཚེས་28ཀྱི་ཉིན་ཚོ་ལ། ད་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རིའི་སྐུ་ཚབ་ཅིག་གང་ལྟར་ཡོད། ད་དེ་སྐུ་ཚབ་དེ་ངོས་ནས་ཨ་ནི་ད་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་གང་ལྟར་ད་ཡོང་བཞིན་པའི་དེ་ད་ཅིག་2026ནང་ལ་ད་ཡུ་རོབ་ངོས་ནས་ཨ་ནི་ཨ་རི་གི་མཚོན་ཆ་ཉོས་བྱས་ཕར་ད་ཅིག་ཡུཀ་རེན་ལ་བཏང་ཡ་དེ་འདྲའི་འགྲོ་སྟངས་བྱུང་། ད་དེ་གི་གང་ལྟར་འགྲོ་སྟངས་དང་འབྲེལ་བའི་ཐོག་ནས་ཕལ་ཆེར་ཡུ་རོབ་ཀྱི་ཡིན་ན་ཡང་གང་ལྟར་ད་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ནེ་ཊོ་གི་ངོས་ནས་ད་ཅིག་མཚོན་ཆ་ཉོ་བའི་པེ་ཤ་ཕལ་ཆེར་ཨ་རི་གི་ཌོ་ལར་ཐེར་འབུམ་ཕལ་ཆེར་12ནས་15བར་གྱི་གང་ལྟར་བས་ད་གྲ་སྒྲིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད། ད་དེ་ཤུགས་ལ་གང་ལྟར་ད་ཅིག་ཡུ་རོབ་ངོས་ནས་གང་ལྟར་བས་ཞེ་པོ་ཅིག་འཆར་གཞི་བཏིང་གི་ཡོད། ཡང་མ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཤུགས་ཆེ་བོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་འདུག་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་མདང་དགོང་གི་བརྙན་ཐུང་དང་ངས་ལབ་ཡིན་པ། གསར་པ་ཚོ་ཁ་སང་ད་ཚེས་28ཀྱི་བརྙན་ཐུང་དང་ངས་ལབ་ཡིན་པ། ག་ལ་རེད་ཟེར་ན་ད་གང་ལྟར་ཁོ་དུས་ཚོད་ཀྱི་ཁྱད་པར་ཅིག་མ་གཏོགས་བརྒྱ་ཆ་100ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་ལ་མགོ་ནས་གཏོར་སྐྱོན་བཏང་ཡིན་ཉེན་ཁ་འདུག་ཟེར་སྐད་ཆ་བཤད་ཡིན་པ། ག་ཚོད་མདང་དགོང་བརྙན་ཐུང་ལྟ་བ་ན་ཧ་གོ་ཡི་རེད་བ། འོ་དེ་འདྲ་སོང་ཙང་ད་ངས་མདང་དགོང་དེ་ལབ་པ་ནང་ལྟར་གྱི་མདང་དགོང་རང་ཚེས་28ཀྱི་ཉིན་ཚོ་ལ་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་གཏོར་སྐྱོན་བཏང་འགོ་བཙུགས་ཚར་འདུག་བ། ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཨི་ཟི་རལ་གྱི་དམག་མི་ལ་བཀའ་བཏང་བྱས་པའི་གཏོར་སྐྱོན་ཤུགས་ཆེ་རུ་བཏང་གི་ཡོད། དེ་རིང་གང་ལྟར་བས་གང་ལྟར་ད་བཀའ་བཏང་ལ་བརྟེན་བྱས་གང་ལྟར་བས་གཏོར་སྐྱོན་བཏང་འདུག་དཔེར་ན་གཏོར་སྐྱོན་བཏང་སོང་ན་ད་བཏང་སོང་ན་ལ་ད་ལྟ་ཧ་མ་སི་གི་ད་ཅིག་འཕྲོད་བསྟེན་ལས་ཁུངས་ལས་བྱས་ན་ཕལ་ཆེར་མི་90དེ་འདྲ་བསད་ཚར་ཤག་ཨ་ནི་དེ་གི་མཉམ་དུ་མི་200ལ་བརྒལ་བ་ལ་གང་ལྟར་བས་རྨས་སྐྱོན་དང་དེ་འདྲ་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡང་གྷ་ཟ་ནང་གཏོར་སྐྱོན་བཏང་ཡ་གང་ལྟར་འགོ་བཙུགས་ཤག་ཨ་ནི་དེ་ཀ་འགོ་བཙུགས་གས་དང་རྡོག་རྡོག་གང་ལྟར་ད་ལྟ་ཁ་སང་དུ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་བྱས་དཀའ་ངལ་སེལ་རེད་བ། རེད་བ། ད་གང་ལྟར་གོམ་སྟབས་དང་པོའི་དཀའ་ངལ་སེལ་ཐབས་ཤེས་བྱས་རེད། ད་ཡིན་ན་འདི་གོམ་སྟབས་དང་པོ་ནང་ལ་ཧ་མ་སི་དང་ཨི་ཟི་རལ་གཉིས་ཆ་ཡིས་གང་ལྟར་ཆ་རྐྱེན་ཞིག་ཁས་ལེན་བྱས་རེད། ད་ཡིན་ན་འདི་གི་ཆ་རྐྱེན་ཚོ་ཧ་མ་སི་ངོས་ནས་རྩ་བ་ཉིད་ནས་ཁས་ལེན་ཆོག་ཉིད་ནས་ལག་འགྲུབ་ལག་ལེན་བསྟར་གྱི་མི་འདུག་སོ། དེ་འདྲ་སོང་ཙང་ཨ་ནི་ཁ་སང་གི་གཏོར་སྐྱོན་དེ་འགོ་ཚུགས་པས། ཨ་ནི་དེ་ཁས་ལེན་མ་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་དེ་ག་རེ་ཟེར་དེ་གྷ་ཟ་ལྷོ་གི་གྷ་ཟ་གི་ས་ཁུལ་ར་ཧྥ་སི་ནང་ལ་ད་ཕལ་ཆེར་ཧ་མ་སི་དང་ཨི་ཟི་རལ་གྱི་དམག་མི་གཉིས་བར་ལ་ད་ཅིག་འཛིང་མོ་དང་བྱུང་བ་ནི་དེ་འདྲའི་ཁྲོད་ནས་གང་ལྟར་ཨི་ཟི་རལ་གྱི་དམག་མི་གཅིག་གང་ལྟར་སྲོག་ཤོར་བའི་དེ་འདྲའི་གནས་སྟངས་ལ་བརྟེན་བྱས་ཨ་ནི་ཁ་སང་གང་ལྟར་བས་ད་གཏོར་སྐྱོན་དེ་འགོ་བཙུགས་ལ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཡང་གྷ་ཟ་ནང་མུ་མཐུད་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་དེ་གཏོར་སྐྱོན་བཏང་སོང་ནང་ལ་ཡང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་བསམ་ཚུལ་ག་རེ་བཤད་འདུག་ལབ་ན། ད་དེ་དང་པོ་ད་གང་ལྟར་ཁ་སང་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡིན་ན་ཡང་དེ་གི་གཏོར་སྐྱོན་བཏང་ཡ་དེ་ཤུགས་ནི་ད་ལྟ་གྷ་ཟ་ཁ་ཟེར་དེ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ཅིག་བས་ད་དཀའ་ངལ་སེལ་གྲོས་ཆོད་བཞག་ད་དེ་གི་གྲོས་ཆོད་དེ་ད་རུང་ཡང་མུ་མཐུད་ལག་ལེན་བསྟར་གྱི་ཡོད་པ། ཡང་མིན་དེ་གྲོས་ཆོད་ད་རུང་ཡང་གང་ལྟར་མུ་མཐུད་གང་ལྟར་ཁ་སང་སྔོན་མ་ནང་ལྟར་གནས་ཐུབ་ཡོད་རེད་ཟེར། ད་རྡོག་རྡོག་གང་ལྟར་གྲོས་ཆོད་དེ་ནི་རྦད་དེ་གྲོས་ཆོད་དེ་ག་ལ་ད་ཅིག་མ་བརྩི་བའི་ཐོག་ནས་ཕར་ཚུར་འཛིང་ཡས་དེར་གལ་ཆེ་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་གང་ལྟར་ཞི་བའི་གང་ལྟར་ད་འགྲོ་སྟངས་དེ་ད་རུང་ཡང་ད་ག་རང་གནས་བསྡད། ད་ཡིན་ན་གང་ལྟར་ཁ་སང་ཨི་ཟི་རལ་གྱིས་དེར་གཏོར་སྐྱོན་བཏང་སྟེ་ཕྱོགས་གཅིག་ནས་འགྲིག་གི་ཡོད་རེད། ག་ཅི་འགྲིག་ཟེར་ན་གལ་སྲིད་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དམག་མི་དེ་བསད་དགོས་ན་ཨ་ནི་ཕར་ཡང་གང་ལྟར་དེ་འདྲ་བྱེད་དགོས་རེད་ལབ་ནས་དེ་འདྲ་གང་ལྟར་བས་བསམ་ཚུལ་འདྲ་བོ་ཞིག་གང་ལྟར་བཤད་ནས་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཧ་མ་སི་ལ་མགོ་ནས་བས་ཡང་ཉེན་བརྡ་ཞེ་པོ་ཞིག་བཏང་འདུག་སྲིད་འཛིན་ཊམ་ངོས་ནས་ཉེན་བརྡ་ག་རེ་བཏང་ཟེར་ན། ད་དེ་གང་ལྟར་ཧ་མ་སི་ངོས་ནས་ད་གང་ལྟར་ཁ་སང་དུ་ཁས་ལེན་བྱས་པ་ནང་ལྟར་ཡང་ནི་ཁ་སང་དུ་ཁོང་ཚོ་བས་དེ་རྣམ་པ་བསྟན་པ་ནང་ལྟར་ད་ཡག་པོ་བྱེད་ཐུབ་ན་ཡག་ཤོས་རེད། ཨ་ནི་གལ་སྲིད་ཡག་པོ་བྱེད་མ་ཐུབ་ན་ཨ་ནི་ཨ་རི་གིས་ཏག་ཏག་བཟོ་ཡ་མེད། དེ་འདྲ་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་བཞག་ནི་སྲིད་འཛིན་ཊམ་དེར་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཡང་ད་ལྟ་དེ་སྲིད་འཛིན་ཊམ་གྱི་བསམ་ཚུལ་ཚོ་ལ་རྒྱབ་སྐྱོར་བྱེད་འདུག་རྒྱབ་སྐྱོར་བྱེད་འདུག་ད་དེ་གང་མདང་དགོང་དུ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་འགོ་བཙུགས་ནས་དེ་གཏོར་སྐྱོན་བཏང་འགོ་བཙུགས་ཡ་དེ་ཤུགས་ནས་ཨ་ནི་སྲིད་འཛིན་ཊམ་གྱིས་ཐབས་ཤེས་བྱས་ཡོད་དེ་རེད། ཞི་བའི་གྲོས་འཆར་དེ་ལ་ད་སྔོན་བས་དོ་ཕོག་དེར་གས་བཏང་དེ་ཐུག་བཏང་ཡ་མ་རེད་ཟེར། ད་གང་ལྟར་མུ་མཐུད་འགྲོ་ཡོད་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་བས་མཚམས་མཚམས་ཕར་ཚུར་ད་ཅིག་འཛིང་རེས་དང་མཚམས་མཚམས་ཕར་གཏོར་སྐྱོན་བཏང་ད་ཁོ་ཡོང་སྲིད་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་སྲིད་འཛིན་ཊམ་གྱི་ཞི་བའི་ཐབས་ལམ་ད་རུང་ཡང་མུ་མཐུད་གང་ལྟར་བས་ལག་ལེན་བསྟར་གྱི་ཡོད་རེད། དེ་ནས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཧ་མ་སི་ལ་ཡ་བྱས་ན་གང་ལྟར་ད་མདང་དགོང་ད་དཔེར་ན་ས་ཁུལ་ར་ཧྥ་ནང་ལ་ད་ཅིག་མེ་མདའ་གཞུས་ནས་ཨི་ཟི་རལ་གྱི་མི་དམག་མི་བསད་མཁན་དེ་ཁོ་ཚོ་མིན་ཟེར། ད་དུང་གང་ལྟར་དེ་ཆ་ཡང་གང་ལྟར་གྷ་ཟ་ནང་ལ་ཧ་མ་སི་ཙམ་མ་ཡིན་པ་ཡང་དྲག་སྤྱོད་ཚོགས་པ་སོགས་ཚོགས་པ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་འོ་དེ་འདྲ་སོང་ཙང་ནི་གཞན་པ་དེ་འདྲ་ཡིན་པས་དེ་འདྲའི་གང་ལྟར་ཁོ་ཚོ་བས་ ད་ཅིག་གསལ་བཤད་བྱས། ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ཧ་མ་སི་ངོས་ནས་ད་རུང་ཡང་གང་ལྟར་ད་སྲིད་འཛིན་ཁྲོམ་གྱི་དེ་ད་ཅིག་ཞི་བའི་ཐབས་ལམ་དེ་ལ་རྒྱབ་སྐྱོར་བྱས་ཡོད་པ་ཡིན་པ་གང་ལྟར་དེ་གི་ཞི་བའི་ཐབས་ལམ་དེ་དང་འབྲེལ་བའི་དེ་ལ་གཞིགས་པའི་ཐོག་ནས་གང་ལྟར་བས་ད་ལག་ལེན་ཞིག་བསྟར་གྱི་ཡོད་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེང་དུ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་ཚོ་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ད་ང་སང་ཉིན་གནངས་མཇལ་ཡོང་། ཐུགས་རྗེ་གནང་།